ཨོ་དེ་ཀུན་ལོག་མ་ཞུས་པའི་ཚོགས་མི་ཚང་མ་ལ་ཡང་བསྐྱར་བསྐྱར་དུ་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཅི་བརྙན་ཐུང་དེ་ག་རེ་སྐོར་ལ་ཡིན་ན། ད་ང་རང་ཚོ་ད་རྡོ་རྗེ་གདན་ལ་འོ་ར་རྡོ་རྗེ་གདན་ལ་ད་ང་ཚོ་དགུན་ཚོང་རྒྱག་མཁན་མང་པོ་ཞིག་ཡོད་རེད། ནེ་པ་ལི་བྷུ་ཊན་ཨ་ནི་བོད་པ་མང་པོ་ཞིག་ཡོད་རེད། དེ་ནང་ན་ད་ད་ལྟ་ང་རང་ཚོ་ཊི་བེ་ཊན་རེ་ཕུ་ཇི་མར་ཀེ་ཊི་དེ་ད་ད་ལྟ་ཁྲོམ་ས་ག་བ་ཡིན་ན་ཡོད་རེད་ཡོད། ཨ་ནི་རྒྱ་གར་ནང་ཧི་མ་ཅལ་ད་ཕྱི་ལོགས་ག་བ་ཡིན་ན་དེ་ཡོད་རེད། འདི་ནང་བཞིན་ད་ད་ལྟ་ང་རང་ཨ་མ་ང་གཉིས་སླེབས་ས་ད་ལྟ་ད་ས་ཆ་ཅིག་ཡོད་ར། དེ་རྡོ་རྗེ་གདན་ར་མང་ཆེ་ཧ་གོ་རེད། འདི་ལ་ཡང་ག་ཚིག་ཤ་ད་བོད་པ་ཁྲོམ་ས་ལ་འོ་ར་ཊི་བེ་ཊན་མར་ཀེ་ཊི་འོ་དེ་སྒོ་ཕྱེ་བ་རེད་ཡོད། འདི་ལ་དེ་རིང་ད་ང་ཚོ་ཁ་སང་ནས་དེ་བརྙན་ཐུང་ཅིག་ལེན་རོགས་བྱེད་ལ་ཟེར་ཡོད། སབ་སི་ཀ་རའི་བར་མང་པོ་ཞིག་འདུག་ཁོ་རྣམ་པ་གིས་ད་དེ་བརྙན་ཐུང་དེ་ལེན་ན་ཡག་པོ་ཡོད་ས་རེད་ལ། ད་དེ་རིང་དེ་དུས་ཚོད་དེ་བཏོན་ནས་ཨ་ནི་ད་ལྟ་ཅིག་འགྲོ་དགོས་བསམ་སོང་། ཁ་སང་ཤ་ནས་འགྲོ་དགོས་བསམ་སོང་། དེ་ནས་ད་ཁ་སང་ང་ཚོ་ད་ས་སྐྱ་གོང་མ་རིན་པོ་ཆེ་གི་གདུང་སྲས་ལ་འོ་ར། འོ་འདི་ག་ཅིག་ད་བཀའ་དབང་ལ་འོ་ར་བཀའ་དབང་བྱས་ནས་ནི་ལུང་བྱས་ད་མང་པོ་ཞིག་འདུག་ར། ཡང་རབ་དང་རིམ་པ་མང་པོ་ཞིག་འདུག་ཉི་མ་12་13་གི་རིང་ར། ད་དེ་རིང་ཚར་འགྲོ་གི་རེད་ཡ། ད་དེ་རིང་ཉིན་གུང་རྒྱབ་ཆུ་ཚོད་2་པ་ནས་ཨ་ནི་ད་ལཱ་སི་ཊི་འགྲོ་རེད། ད་མཐའ་མ་འགྲོ་ལ་འོ་ར། ཨ་ནི་དབང་དང་འདི་ཚང་མ་ཚར་ཚར་པོ་ཡག་པོ་ཚར་འགྲོ་གི་རེད། ཁ་སང་ཤ་ནི་ཡ། འོ་འདི་ལ་ཡིན། ཨ་ནི་ད་ད་ལྟ་ང་ཞོགས་ཀའི་ཆུ་ཚོད་10་དང་ཕྱེད་ཀ་རེ་ཞིག་10་པ་ཟེར་ཞིག་ན། འདི་བྱས་ཙང་ད་ལྟ་ང་ཕར་བོད་པ་ཁྲོམ་ས་དེ་འགྲོ་ཡིན། ཨ་ཁྱེད་རྣམ་པ་ལ་དེ་འོ་འདི་སྟོན་དགོས་བསམ་ཞིག་ཡ་ཡིན་འདུག་ད་བོད་པ་ཁྲོམ་ས་དེ་ག་འདྲ་ག་འདྲ་ཡོད་མེད་ཡ། ཁྱེད་རྣམ་པ་ཁ་སང་ཉི་མ་ནས་ཁ་ཤས་ཤིག་ད་ལྟ་ཡ་ལ་འདོད་པ་དཔེ་ཡོད་ས་རེད། འདི་བྱས་ཙང་འདི་གཞི་བཟུང་གིས་ད་དེ་རིང་ང་རང་ཕར་འགྲོ་ཡ་ར་མཉམ་དུ། ཨ་ནི་ཕར་ལ་ད་ང་རང་ཁྲོམ་ས་གཅིག་པོ་སྟོན་འདོད་ད་ཧ་གོ་མ་རེད་ཡ། ད་མི་འགྲེལ་བཤད་རྒྱག་མཉམ་དུ་རོགས་པ་ཞིག་རག་ན་བསམ། ད་ད་ལྟ་ཕར་འགྲོ་ནས་སྐད་ཆ་དྲིས་ཡིན། ཨ་ནི་ད་དེ་ཚོ་ག་དུས་སྒོ་ཕྱེ་ཡོད་མེད་དང་ཨ་ནི་ད་ལོ་ཀེ་ཤན་ས་ཆ་ག་བ་ཡོད་མེད་དང་ཨ་ནི་ཊའི་མིང་དང་བཅས་པ་ཚང་མ་ཨ་ནི་སྐད་ཆ་དྲིས་ནས་ཨ་ནི་ཁྱེད་རྣམ་པ་ལ་འོ་ར་ཨ་ནི་མཉམ་དུ་ད་ལྟ་ད་དེ་ནི་ཕར་འགྲོ་ར་ཨ་ནི་ལོ་ཀེ་ཤན་དེ་ཚོ་སྟོན་འོང་ཁྱེད་རྣམ་པ་ས་ཆ་ག་བ་ཡོད་མེད་དེ་ཡོད། ཨོ་ད་ད་ལྟ་ངས་ཁྱེད་རྣམ་པ་ལོ་ཀེ་ཤན་ཅིག་སྟོན་འོང་ལ་ས། ཨ་ནི་ད་དེ་ནི་ང་ད་ད་ལྟ་དེ་ང་བསྡད་ས་དེ་རེད། ད་ང་བསྡད་ས་ནས་དེ་ནི་ཡར་འགྲོ་ར་དེ་ནི་མཆོད་རྟེན་ཟེར་བའི་ཐག་ཉེ་བོ་རེད། ཨ་ནི་ད་ང་ཚོ་ཕར་ད་དགུན་ཚོང་རྒྱག་མཁན་ལ་འོ་ར་སོ་ཊར་བཟོ་མཁན་ཊི་བེ་ཊན་ཧན་ཌི་ཀ་རབ་མར་ཀེ་ཊི་ལ་འོ་ར། ད་བོད་པ་ག་ཅིག་ཁྲོམ་ར་ལ་འོ་ར། ཁྲོམ་ར་ཆེན་པོ་དེ་ནི་ཁྱེད་རྣམ་པ་སྟོན་འོང་། ད་རྡོ་རྗེ་གདན་ནང་ད་དེ། བོད་པ་ཅིག་ཁྲོམ་ར་ལ་འོ་ར་ཆེ་ཤོས་འདྲ་ཅིག་ཆགས་ཡི་འདུག་ར། ཁ་སང་ཉེ་ཆར་རང་ང་འདི་སྔོན་ཉི་མ་བདུན་བརྒྱད་སྔོན་ལ་འགྲོ་ཡི་འདུག་ད་ཁོང་ཚོ་གྲ་སྒྲིག་བྱེད་དེ་ཞིག་ར། ད་ཕའི་ནལ་ལི་ད་ཁ་སང་ཤ་ད་ཉི་མ་ཁ་ཤས་ཤིག་མ་ཞིག་འགྲོ་མི་འདུག་སྒོ་ཕྱེ་ཚར་ཟེར་ཞིག་ར། འདི་བྱས་ཙང་ངས་ཁྱེད་རྣམ་པ་ད་དེ་རིང་ལོ་ཀེ་ཤན་འདི་ཚོ་ཡག་པོ་ཞིག་སྟོན་འོང་། ས་ཆ་འདི་ཚོ་ག་བ་ག་བ་ཡོད་མེད་ཡ། ད་ཁྲོམ་ས་འདི་ཚོ། ད་ད་ལྟ་འདི་ནས་ཡར་འགྲོ་དགོས་ར། ད་ང་ཚོ་སི་ཊར་ཊིང་འདི་ནས་ཡར་འགྲོ་ན་མཆོད་རྟེན་དཔེ་ཐག་ཉེ་བོ་ཡོད། འདི་ནས་ཕར་ནས་འགྲོ་ན་ཡང་དཔེ་ཐག་རིང་པོ་ཆགས་འགྲོ། ད་འདི་ནས་ཤོར་ཀཊ་འདྲ་བོ་ཅིག་རེད་ཤག་ཡ། འདི་ནས་ཡར་འཛུལ་ར། དེ་ལ་བོཊ་འདྲ་བོ་ཅིག་ག་རེ་ཡོད་རེད། འདི་ནས་ཕར་འགྲོ་ར་ཊེམ་པལ་ང་ཚོ་དཔེ་ཐག་ཉེ་བོ་འདི་ཡོད། ཨ་ནི་མ་ནས་འགྲོ་ན་དཔེ་ཊེམ་པལ་འགྲོ་ཡ་རེད། ཨ་ནི་འདི་ནས་ཕར་འགྲོ་ན་དཔེ་ཊེམ་པལ་འགྲོ་ཡ་རེད། ཊེམ་པལ་ནས་ཚུར་སླེབས་ར། ཨ་ནི་ད་ལྟ་བོད་པ་ཁྲོམ་ས་ད་ག་རང་འདུག་ར། ཨ་ནི་ད་འདི་ཆ་ནས་ད་ག་ལོ་ད་ཊ་ཕིག་ཞེ་པོ་འཚང་ཁ་རེད་ཤག་དེ་རིང་གཟའ་ཉི་མ་ར་དམིགས་བསལ་གཟའ་ཉི་མ་ཡིན་ཙང་ནི་འཚང་ཁ་ཡོད་འདུག་ད་ད་ལྟ་དེ་གློག་ག་ཅིག་རིག་ཤ་ཞེ་པོ་དར་གྱི་འདུག་ཡ། རྡོ་རྗེ་གདན་ལ་མི་མང་ཆེ་འདི་ན་འགྲོ་འདུག་གློག་ག་ཅིག་ཨི་རིག་ཤ་ལ་ཡིན་འདུག་ཨ་ནི་སྦག་སྦག་དེ་ཚོ་ཧང་སང་རེད་ཤག་སྦག་སྦག་དེ་ཚོ་ཞྭ་མོ་གྱོན་ཡོད་མི་འདུག་འདི་ལ་ཅ་ལན་བྲིས་ཡོད་ས་མ་ར། འདི་བྱས་ཙང་འདི་ལ་ནི་ཇ་བཙོང་ས་དང་ནི། ཨོ་ཊོ་རིག་ཤ་ཨི་རིག་ཤ་ལ་ད་ནི་སྣུམ་ག་ཅིག་རིག་ཤ་ལ་འོ་ར། ད་རིག་ཤ་འདི་ལ་སྣ་ཁ་གཉིས་འདུག་ཡ། མ་འདྲ་མ་འདྲ། འདི་གློག་ག་ཅིག་དེ་འདུག་ད་ག་རང་རེད། ད་ང་ད་ལྟ་འདི་ནས་ཡར་འགྲོ་ར་ནི་བོད་པ་ཁྲོམ་ས་ཅིག་རྒྱལ་སྒོ་དེ་ཡ་དེ་སྒང་སྒང་དུ་འདུག་ཡ། འདི་ཕྱོགས་ཚང་མ་འདི་རེད། ཨོ་ཊོ་སི་ཊེ་ཌན་ཤིན་སྟོན་གི་སྟོན་གི་ཕྱོགས་ཡར་སླེབས་ར། དེ་ནས་འགོ་བཙུགས་རེད། བཀྲ་ཤིས་བདེ་ལེགས། ཡོ། ལ་ཞུ་གི་རེད། ཨ་ནི། ད་དེ་རིང་དུས་ཚོད་དེ་སླེབས་འདུག་ལ། ཕའི་ནལ་ལི་སླེབས་ཐུབ་ཞིག་ཁ་སང་ཤ་ཅིག་ང་ཚོ་དབང་དུ་ཞུ་དེ་ད། དེ་ཚོ་སླེབས་ར། ད་དེ་རིང་ད་དེ་ཞུ་ན་སོང་། ད་དེ་རིང་ཐེངས་མ་དང་པོར་ད་དེ་རིང་ང་ཊི་བེ་ཊན་མར་ཀེ་ཊི་ཁ་སང་ཤ་ནས་དེ་འགྲམ་དེ་ཉེ་འཁོར་དེ་ཚོ་འགྲོ་དེ་ཡིན་པ། ད་དེ་རིང་དེ་ལ་དེ་མར་ཀེ་ཊི་གསར་པ་སྒོ་ཕྱེ་ས་ཟེར་ད་གསར་པ་ལ་བ། ཁ་ཆེ། དེ་ཆུ་ཚོད་ཚོང་བ་རེད། ཨ་ལེ་དེ་ཆུ་ཚོད་ཁོ་རང་ཚོ་ཚོང་བ་དེ་རེད་ད། ནི་ཨ་ཅག་དེ་རེད་དེ། ད་དེ་ལ་ཁ་ཚོ་གོ་ཚོད་ཡོད་ཚུལ་དང་ནི། ཅ་ལག་ཚང་མ་ཚང་། ད་དེ་སྐོར་ལ་ཅི་ལབ། ཅ་ལག་འདི་ཚང་མ། འདི་ཚང་མ་ད་ཅ་ལག་ཞིག་ངའི་ཅ་ལག་རེད། ང་རང་གི་ཞིག་ལ། ཨ་ནི། ད་ལོ་ཡང་མི་འདྲ་ག་རེ་ཡོད་ལབ་ན་དེ་ཨི་ཤུན་དེ་བ་ནང་ལ་ནང་ལ་ཞིག་ཞིག་རེད་ཞིག་ཞིག་མི་འདྲ་ཡོད། ཨ་ནི་འདི་ཚོ་ཨ་ནི་སྙིང་པོ་ཞིག་ར། རི་མོ། སྙིང་རྗེ་ར་རི་མོ། བཀྲ་ཤིས་རྟགས་བརྒྱད། བཀྲ་ཤིས་རྟགས་བརྒྱད་ལ་ད་དེང་སང་མི་མང་ཆེ་ལ་ད་བཀྲ་ཤིས་རྟགས་བརྒྱད་དེ་དེ་ཚོ་ཁ་རོག་པ་ཞབས་ཕྱི་འོག་ལ་འཛུལ་གི་འདུག་ཨོ་ཁ་ཤས་ལབ་འདུག་ལབ་དང་ཨ་ཅེ་ནི་ད་ང་ཚོས་དེ་འདྲ་འདྲ་ཞིག་གསར་གཏོད་ལབ་པ་ད་ཨི་ནོ་ཝེ་ཤན། ཨི་ནོ་ཝེ་ཤན་ནི་ད་བཀྲ་ཤིས་རྟགས་བརྒྱད་མེད་པའི་ད་བོད་པའི་གི་ཡིན་རྒྱུ། ཨ་ནི། ཡིན་རྒྱུ་ད་དེ་ཚང་མ་ཡིན་རྒྱུ་དེ། དེ་སོ་ཕ་ཅིག་ཀ་བ་འགྲོ་ར་ཤུབ་ལབ་ར་སོ་ཕ་ཤུབ། ཨ་ནི་སྒོ་རེ་བི་འདུག་ར། སྒོ་རེ་སྒོ་རེ་བྱས། པོ་ཏ་ལ། པོ་ཏ་ལ་བྱས་ཨོ། པོ་ཏ་ལ་ཡི་གང་དེ་གོས་ཆེན་ཨོ་རི་ཇི་ནལ་རྒྱབ་རྒྱུ་རེད། ཨ་ནི་ལ། འོ་དེ་ང་ཚོ་པི་རིན་ཊེཌ་རེད། ཨོ། གཞན་པ་མིན་ཙང་འོ་ལ་ཡིན། ཤིང་གོས་ཡོལ་རེད། གོས་ཡོལ་ནང་ལོགས་ལ་གཞན་པ་དེ་གོས་ཡོལ་འདི་ཞེང་ཁ་ཆེ་ཡོད་རེད། ཨ་ནི། ནམ་རྒྱུན་ཡིན་ན་གོས་ཡོལ་དེ་ཞེང་ཁ་དེ་ཆུང་བ་དང་། ཨོ། ད་ནི་ང་ཚོ་བོད་པ་ཚང་མ་ད་ངས་དེ་དཔལ་འབྱོར་ཡར་རྒྱས་འགྲོ་བསྡད་དུས་ཙམ་པོ་བོད་པ་གི་ནང་ད་གསར་པ་ག་རེ་སྒོ་བརྒྱབ་པ་ཡིན་ན་གསར་པ་རྒྱབ་སྐྱོར་ཚང་མ་ལ་ཨ་ནི་རྒྱལ་སྒོ་ཚང་མ་ཆེན་པོ་བཟོས་འདུག་ཨ་ནི་ནི། དེ་བཞིན་སུ་ནི་ང་ཚོ་ཡི་འདི་ལ་ཨ་ནི་རྒྱལ་སྒོ་ལ་ཕྱི་ཡི་རྒྱལ་སྒོ་ལ་ཆེད་དུ་ཨ་ནི་ཞེང་ཁ་ཆེན་པོ་བཟོས་ཡོད་རེད། ཨ་ནི་ནི། རིང་ཐུང་དེ་ཏིས་དོ་དོ་རེད་བརྗོད། ང་འདི་ཚོ་བ་རེད་བརྗོད་རེད། ནི་བུ་སུ་འོན་ཅོ་དེ་ག་ནས། བུ་སུ་འོན་ཅོ་དེ་དེ་འདི་ལྟ་མང་ཆེ་བ་བོད་ནས་ལེན་རྒྱུ་རེད། ལ་བོད་ནས་ལེན་རྒྱུ་ར། ཁོང་ཚོ་རང་ང་ཚོ་རོགས་པ་བྱེད་ཡག་ཞུ་དགོས་ར། ཨ་ནི་ནི། བུ་སུ་འོན་ཅོ་དེ་གཉིས་བརྗོད། འདི་དེ་སོ་ཌི་ཛའིན་གསར་པ་འགྲོ་གི་འདུག་ར་སུ་ལྟ་ལ་འོ་ར། ད་ལོ་ལ་ཟླ་ཉིན་ལོ་ནས་དར་སོང་བ་དེ། ཨ་ལེ་ལོ། ཟླ་ཉིན་ལོ་དར་ཀྱོག་གི་དེ་རེད། ཨ་ནི། འདི་གུང་པར་ཀ། སྒོ་རེ་ལ་འོ་ར། དེ་རེད། སྒོ་རེ། དེ་རེད་དེ་ཚོ། ད་སེཊ་སེཊ་ལི་རེད་དེ་ཚོ་ཆ་ཆ་ལི་རེད། ཨ་ནི་ལ། དེ་ལ་གཞི་བཟུང་ཡང་པོ་ཏ་ལ་ཡི་གུང་པར་ཀ་ཡོད། ཨ་ནི། ནི་ཇུ། ཨོ་དེ་རེད། ང་ཚོ་མར་ཀེཊ་ནང་ལོགས་ལ་ད་ཚང་དགོས་ཚང་མ་ཚང་ཡོད་པ་ད་ཅ་ལག་ཅ་ལག་ག་རེ་དགོས་ནའི་ཡོད་རེད། ཅ་ལག་དེ་དངོས་གནས་སྤུས་དག་རེད། ཁྲོམ་ས་ཆེན་པོ་ཡོད་རེད། ཁྲོམ་ས་འདི་ན་ད་ཆེ་ཤོས་རེད་ར། Tibetan Refugee Market ལབ་ཡོད་ར། རེ་ཕུ་ཇི་མར་ཀེཊ་རེད། ཧེན་ཌི་ཀྲེབ་མར་ཀེཊ། ཨ་ལེ་ཧེན་ཌི་ཀྲེབ། ཨ་ལེ། རེ་ཕུ་ཇི་ལ་ཡང་ལོགས་ཀ་རེད་བ། ཨ་ལོགས་ཀ་ར། ཨ་ལེ་སྐྱབས་བཅོལ་འགྲོ་ལ་བ་ར། རེ་ཕུ་ཇི་མར་ཀེཊ་དེ་ཡིན་དེ་ང་ཚོ་ཨ་ལེ་ཧེན་ཌི་ཀྲེབ། ཨ་ལེ་ལེ་ཨོ། སོ་ར་སོ་ར་སོ་ར། མར་ཀེཊ་མིང་ལ་རེ་ཕུ་ཇི་མར་ཀེཊ། ཨ་ལེ་ལེ། Tibetan Handicraft Market ལ་ནི་ནང་ལོགས་ལ་རས་ཆེན་རིགས་ཡོད་རེད། ཡང་གོས་ལོག་རིགས་ཡོད་རེད། ཨ་ནི་མཆོད་རྫས་རིགས་དང་ནི་ཨ་ལེ་ལེ། སྣ་འཛོམས་པོ་རེད། ད་གང་ལྟར་འདི་ནང་ལ་གཅིག་འཛུལ་ཚར་བའི་གཞུག་གུ་ལ་མར་འཛུལ་དུས་ཡང་ཅིག་ཅ་ལག་གཅིག་རང་ཉོ་དགོས་ཡ་གི་སོ་སོ་གཅིག་ཡོད་ད། ད་འཛུལ་ཚར་ལ་མེད་ན་ང་དོ་སྐོར་རྒྱབ་ནས་འགྲོ་བ་ནས་ཅ་ལག་གཅིག་སྣང་བ་འགྲོ་ཡ་འདུག་ཞུ་བ། འོ་དེ་འདྲ་ཞིག་ཤར་གྱི་རེད་ད་དེ་ནང་ལ། ཡ་ཡ། ཡ་ཡ་ད་དེ་ཕ། འོ་ལ་ད་དེ་ཊི་བེ་ཊན་ག་ཅི་ཧེན་ཌི་ཀྲེབ་ལ་ད་ད་ཅི་ངས་རེ་ཕུ་ཇི་ལ་ཐུག་འདུག་ད་དེ་གང་ལ་ལྟ་ཡོད་མ་ར། དེ་ལ་ཡང་དེ་མི་གཞན་པ་ཅིག་ར། ཨ་ཡོ་ནེ་པཱལ་ལ་ཡོད། མང་ཆེ་ཁོ་ཅི་ད་བུ་བཟོ་ཅི་དང་ནི་བུ་བཟོ་ཅི་རྐྱང་ཡོད་རེད་ད། འདི་སྐེ་རགས་མ་རེད། སྐེ་རགས་རེད། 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 ཨ་ཡོ་རང་གི་ར། ཨ་མ་འདི་ཡག་པོ་འདུག་འདི་བལ་གྱི་ལྷ་ནི་ཅིག་ཡོད། ཨ་ལེ་ལེ་ཨོ། རེད། འདི་སྐྲ་ཤུབས་མ་རེད་ར། སྐྲ་ཤུབས་པ། ཧ་ལམ་ཧ་ལམ་མ་འདྲ་མང་པོ། འདི་གཡག་རེད། འདི་ལ། ལ་སྒོ་ཕྱེ་མི་འདུག་འདི། འདི་ང་ཚོ་ལྷ་ཁང་ནང་བཤམས་ཡ་དེ་མ་རེད། གང་ལ་ཤམ་བུ་ལ། མཆོད་བཤམས། འདི་ལ་འདི་བཙོང་ཡ་དེ་འདྲ་འདུག་འདི་དགོན་པ་འདི། ཨ་ལེ་ལོ། གདུགས་ལ་གདུགས་དང་རྒྱལ་མཚན་དེ་ལས། འདི། ཨ་ནི། ང་ཚོ་གི་ཚོགས་གཙོ། ཨེ་ལེ་ཚོགས་གཙོ་ལ། དགའ་ལྡན་བོད་རིགས་ཚོང་པའི་མཐུན་ཚོགས་ཀྱི་ཚོགས་གཙོ། ཨ་ལེ་ཚོགས་གཙོ་ལ་རེད། ང་ཚོ་རྒྱུན་ལས་མི་བཞི་ཡོད་པ། ང་ལ་ང་ཚོགས་གཙོ་རེད། ཨ་ལེ་ང་རྒྱུན་ལས་གཅིག་རེད། ཨ་ལེ་ལེ། ཨོ་དེ་ནས་ཨ་ནི་ཚོགས་གཙོ་ལ་ཨ་ནི་ཧེན་ཌི་ཨོ་ཝར་བྱེད་ཡིན་ན། སྟོན་གྱི་སྟོན་གྱི་གནང་དང་མར་ཀེཊ་ཨོ་ད་དེ་རིང་འདི་སི་ཊོར་ཞིག་ན་བསམ་ས་ད་ཁ་སང་ནས་རེ་བ་ཞིག་ཞུས་ཏེ་ཤ། ང་ཚོ་ད་སབ་སི་ཀ་རའི་བར་ལབ་ར། ང་ཚོ་མང་པོ་ཞིག་ད་རེ་ཕུ་ཇི་མར་ཀེཊ་རེ་ཕུ་ཇི་མར་ད་ཧན་ཌི་ཀ་རབ་ལབ་ཡོད། ད་ད་ཅི་ཅིས་མིང་ཐུག་ཤ་ར། ཡ་ཧན་ཌི་ཀ་རབ་ད་ལྟ་ཊི་བེ་ཊན་ཧན་ཌི་ཀ་རབ་ད་རྡོ་རྗེ་གདན་ཞིག་ན། ད་འདི་བཙོང་ནས་ཉི་མ་ཨ་ཙི་འགྲོ་གི་ཡོད། ཁོ་ཚོ་ནི་ཉི་མ་དེ་འདྲ་ཡིན་ཡོང་དུ་ཞིག་ཡོད་རེད། དེ་འདྲ་གཅིག་ཏུ། ཁ་སང་ཤ་ཏ་རིག་5་6་ཙམ་ཆེ། ཨོ་ད། འདི་སྔོན་ནས་ང་ཐ་མ་གཅིག་ལས་འདི་ཚོ་ཏ་རིག་13་ནོ་ཝེམ་བར་ལ་བ་ལ་དེ་ཚོ་ད་ཆེ་ཟེར་མ་ར་ཌི་སེམ་བར་ལ་ཆེ། འདི་ད་ང་ཚོ་ཡང་། གྲ་སྒྲིག་རུ་ཆེ་རེད། ཞི་བདེ་གཟེངས་རྟགས་ང་ཚོ་ཡང་འདི་ལ་མཛད་སྒོ་ཚུགས་ཡོད་ད། ཨ་ལེ་ལེ་ཨོ། འདི་གི་བོད་རིགས་དེ་ད་ཡར་མར་ཚང་མ་མཉམ་དུ་འགྲོ་ནས་དགའ་དགའ་སྐྱིད་སྐྱིད་ཡོད། ཨ་ལེ་ལེ། ད་ང་ཚོ་བཟོ་ཡ་འདྲ་བོ་ད་ག་ལ་བ་ལ་ནི། ད་ལོ་ད་ཡིན་ན་ཟླ་བ་གཅིག་ལྷག་ཙམ་ལ་ཚུགས་ང་ཚོ་བོད་རིགས་དེ་ཚོ། ཨ་ལེ་ཨོ། རེད་རེད། ཨོ་བོད་པ་གི་ཌི་ཛའིན་རེད་ད། འདུག་འདུག་འདུག་ཨེ་དེ་ཚོ་གུ་ལ་དེ་ཤི་རྒྱལ་གྱི་ཆེ་ག་འདི་ནང་ལོགས་ལ་དེ་ཆེ་ག་ལ་མི་ཚེ་དེ་ག་ནས་ཆགས་པ་རེད་ཟེར་ན། ལྐུགས་པ་རང་གི་མི་ཚེ་ཡིན་པ་ཡོད་ར། ལྐུགས་པ་རང་གི་མི་ཡིན་པ་བྱས་ནས་བྱེད་པོ་རང་གི་མི་ཡིན་པ། རྒྱ་གར་ཁོ་རང་ཚོ་ཡང་མི་ཚེ་ཡོད་ཟེར་ར། ང་ཚོ་བྱིས་པ་གི་ ཅི་ཅི་འདི་སྐོར་འདི་ཅིག་ག་ན་གཞན་པ་ང་ཡག་པོ་གོ་ས་མ་རེད། ཨོ་ཡ། ནས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ང་ཚོ་རྡོར་གདན་བོད་རིགས་ཚོང་འབྲེལ་མཐུན་ཚོགས་འདྲ་བོ་ཡིན་པས་ན་ད་ཅི་ད་རྒྱལ་ཁབ་ལྔ་ཙམ་བཞི་ཙམ་འདྲ་བོ་ཅིག་ལབ་ན་མ་འགྲིག་པ་ཡོད་མ་རེད། ཨ་ནི་ཨོ། ཨ་ནི་ང་ཚོ་འབྲུག་ཡི་གི་ཡང་ཚོང་རྒྱག་མཁན་ཡོད་རེད། འབྲུག་པ་རང་ཡིན་པ་ཞིག་ཨ་ནི་བལ་པོ་རང་ཡིན་པ་ཞིག་རྒྱ་གར་རང་གི་མི་སེར་ཡིན་པ་ཞིག་ཨ་ནི་ད་ང་ཚོ་བོད་པ་དེ་ཨ་ནི་གི་བལ་ཡུལ་ཅིག་ཨ་ནི་ཅིག་རྒྱ་གར་ཅིག་ཨ་ནི་འབྲུག་ཅིག་ད་ཚང་མ་འདྲ་བོ་ཞིག་འཛོམས་བསྡད་ཡོད་ར། ཨ་ནི་ཅིག་འདི་ནང་ཅ་ལག་འདྲ་བོ་ཡིན་ན་ད་ཅིག་མང་ཆེ་འདྲ་བོ་ཅིག་ཅ་ལག་ད་སྣ་ཁ་འཛོམས་པོ་དཔེ་རེད། བོད་ནས་སླེབས་འོང་ཅིག་འདྲ་བོ་ད་ནེ་པ་ལི་རང་ཁོ་རང་གི་བཟོ་རྒྱུ་འདྲ་བོ་དང་ད་ཅ་ལག་འདྲ་མི་འདྲ་ཡོད་ར། ད་ཅིག་ཧི་མ་ལ་ཡ་རི་རྒྱུད་ཀྱི་ད་བོད་དང་འབྲེལ་བ་ཡོད་རྒྱུ་ཅ་ལག་ཡོད་ར། དེ་འདྲའི་དཔེ་ཤུགས་ཆེན་པོ་ཡོད་རེད། འདི་གི་ད་ལོ་རྒྱུས་འདྲ་བོ་ཅིག་བིག་འདྲ་བོ་ཞུས་པ་ཡིན་ན་ད་སྔོན་མ་གི་ང་ཚོ་གི་ག་ལབ་དགོས་ད། འདི་ཡི་ནང་ལོགས་ལ་ད་མི་རྒན་པ་དེ་ཚོ་མང་པོ་ཅིག་ཚུར་ཨ་ནི་ཐང་ལ་ཁྲིམས་ས་སྟེང་དེ་ག་ཚོད་ལ་ཨེ་དཀའ་ལས་ཁག་པོ་འདུག་ཡ། ག་ལབ་ན་ད་ཧོབ་ཏེ་ཧོབ་ཏེ་ག་པུ་ལིས་སླེབས་འོང་གི་རེད། པུ་ལིས་ཡང་ཅིག་དེ་ཡང་སྡོད་དགོས་ཡ་འདྲ་བོ་དེ་འདྲ་ཅིག་དཀའ་ངལ་ཞིག་མང་པོ་འཕྲད་དེ་ཡོད་ར། ད་ཅིག་ཁོ་ཚོ་རྒན་པ་མང་པོ་ཅིག་གིས་དཀའ་ལས་བརྒྱབ་ནས་ད་དེ་ཅིག་རུག་རུག་འདྲ་བོ་ཞིག་བཟོ་ཞིག་ཨ་ཤོམ་ལ་ཡ་ད་དེ་ལ་ང་ཚོ་གི་ཁང་བདག་དེ་ལ་ཡོད་རེད། དེ་ས་དེ་དེ་རེད། ད་དེ་ཕལ་ཆེར་རྡོར་གདན་བོད་རིགས་ཚོང་འབྲེལ་མཐུན་ཚོགས་ད་འགོ་བཙུགས་ནས་ལོ་10་ལྷག་ཅིག་ལྷག་འགྲོ་རེ་ཡོད་ར། འདིའི་ནང་ལ་ར། འདིའི་ནང་ལོགས་ལ་ཡི་ད་ཀྱི་ད་ཡ་ལོ་རྒྱུས་ཀྱི་རྒྱབ་ལྗོངས་ད་ཀྱི་ང་ཚོ་གི་བརྒྱུད་རིམ་ཚོ་ལྟ་བ་ཡིན་པས་ན། ད་ཀྱི་ད་ལྟའི་ནང་ལོགས་ཀྱི་ཨ་ནི་བལ་ཡུལ་རེད། ཨ་ནི་རྡ་རམ་ས་ལ་རེད། བོད་པ་འདྲ་བོ་ཡིན་ན་ཨ་ནི་མན་ཇུ་ཏི་ར་རེད། ལྷོ་ཕྱོགས་རེད། ཀྱི་ཚོང་པ་མང་པོ་ཚོང་པ་ཆེན་པོ་མང་པོ་ཞིག་འདི་ནས་ཡ་འཚར་ལོངས་བྱས་ནས་ར། ཐོག་མར་སོ་སོ་ཉམས་མྱོང་བསགས་ཨ་ནི་ཚོང་ག་འདྲས་ག་འདྲས་རྒྱག་དགོས་མེད་ཀྱི་མི་མང་པོ་ཞིག་སློབ་གྲྭ་རེད། ཨ་ནི་དེ་རྒྱུ་ལ་ད་གྲྭ་པ་ཟུར་པ་འདྲ་བོ་དེ་ནས་མང་པོ་ཞིག་ད་ཧོབ་ག་ལ་དེ་ཀྱི་ཚོང་རྒྱག་དགོས་ན་དེ་དཀའ་ལས་ཁག་པོ་ཡོད་ར་ལ། རེད་རེད། དེ་ཐོག་མ་འདྲ་བོ་ཞིག་དེ་འདྲ་འདྲ་བོ་ཞིག་ད་ཚོང་རྒྱག་དེ་ཉིད་འདྲ་བོ་ཞིག་ཆགས་ཀྱི་འདུག་དེ་ནས་ད་འདི་གི་ནང་ལོགས་ད་མང་ཆེ་ཞིག་ད་ག་ལབ་དགོས་ད། སོ་སོ་གི་རང་ཁ་རང་གསོ་འདྲ་བོ་ཅིག་སོ་སོ་གི་དཀའ་ལས་བརྒྱབ་ནས་ར། མང་པོ་ཅིག་ཡང་འདི་ནང་ལོགས་ན་ལོ་གཅིག་འདི་ཚོང་འདི་ལ་བརྟེན་ནས་ཡང་ནང་མི་གང་ཚང་ཡང་གི་བརྟེན་བསྡད་ཡོད་ར་ཡ། འདི་ཚོང་ཡག་པོ་བྱུང་ན་ནང་མི་གང་ཚང་ཡང་ལོ་གཅིག་གང་ཚང་ཚོང་བརྟེན་བསྡད་ཡོད་ར་ད། ཀལ་མར་ཁི་སི་ནང་ལོགས་ཀྱི་ཀལ་མར་ཁི་སི་སྐད་ཆ་བཤད་ཡོད་ར་ད། དཔལ་འབྱོར་ཐོག་ནས་ར། མི་ད་ཅིག་གི་མི་ཌལ་ཀི་ལ་སི་ཚོ་ག་དུས་ན་དཀའ་ལས་འདྲ་བོ་བརྒྱབ་ནས་སོ་སོ་རང་གི་དཀའ་ལས་རྒྱབ་སོ་སོ་གི་དཔེ་ཁོ་ཅིག་རེད་ལ་ཡ་ད། ཀལ་མར་ཁི་སི་གི་ཌེ་ཕི་ནེ་ཤན་འདྲ་བོ་ཡོད་ར་ད། དཔེ་ད་ཏག་ཏག་འདྲ་བོ་སྙིང་རྗེ་པོ་ཞིག་མཐོང་སོང་ར། དེ་འདྲ་བོ་ཅིག་ད་ང་ཚོ་གི་ད། ཅ་ལག་སྣ་ཁ་འཛོམས་པོ་འདྲ་ཞུ་ར། འདུག་འདུག་ནི་ད་འདི་ན་ཚང་མ་ད་ག་ལ་བོད་པ་འབྲུག་པ་ཚང་མིག་སི་ར། རེད་རེད། ད་ང་ཚོ་ངས་ད་ལྟ་ཞུ་ན་ཡི། བལ་པོ་ཁོ་རང་རང་གི་མི་སེར་རང་ཡིན་པ་ཡོད་ར། ཅེས་ནི་འབྲུག་རང་ཡིན་པ་ཅེས། ད་བོད་པ་ཅེས་ད་འདི་རྒྱ་གར་རང་གི་མི་སེར་ཡིན་པ་ཅེས། ད་བོད་པ་ད་ང་ཚོ་ཅེས་རྒྱ་བོད་འབྲུག་འཛོམས་ན་ཡོད་ར། འདི་ཡོད་རེད། དེ་འདྲ་བས་ན་ད་ལྟ་ང་ཚོ་ནི་སེ་ར་བྱེས། ཨོ། སེ་ར་བྱེས་ཡ་ནི་ད་ལྟ་སོ་སོ་གང་ཆགས་ཡོད་ད། བཀྲ་ཤིས་ར། བཀྲ་ཤིས་ལ་ཡོད། དེ་འདྲ་བས་ན་ང་ཚོ་ད་ལྟ་དེབ་བཙོང་ས་ཆགས་ཡོད་རེད། དེབ་ཡང་སྣ་ཁ་འཛོམས་པོ་ཡོད་ར། འདི་ད་ལྟ་མ་ཇི་ཏི་ལ་ཡོད་རེད། ཨེམ་ཏི། ཨེམ་ཏི་ལ་ཡོད་རེད། ཨེམ་ཏི། ཨ་མ་དཔེ་མཚོན་ལ་ད་དེབ་བཙོང་མཁན་རེད། ད་ང་ཚོ་ནང་ལ་ཡོད། ཨ་མ་ལགས་རེད། བཀྲ་ཤིས་བདེ་ལེགས་ཨ་མ་ལགས། ཨ་ཅེ་ལྡི་ལི་ནས་ར། ལྡི་ལི་ལྡི་ལི་ར། ཨ་མ་ཅི་ན་དེབ་ལྡི་ལི་ཡོད་རེད། དེབ་ཁང་ར། རེད་རེད་རེད་ར། ཕྲུ་གུ་ཆུང་ཆུང་ཞིག་དེབ་དེ་ཚང་མ་འདུག་ར། ཕྲུ་གུ་ཆུང་ཆུང་དེབ་ཅིག་ཡང་ལོ་རྒྱུས་ མགོན་པོ་ཀླུ་སྒྲུབ་དང་བླ་མ་ཆེན་པོ་ཆེན་པོ་ ཞིག་པཎ་ཆེན་རིན་པོ་ཆེ་ཨེ་ཏི་ཆེ་བའི། པཎ་ཆེན་རིན་པོ་ཆེ་ཨ་ཏི་ཆེ། དེབ་དེ་ཚོ་དཔེ་ཡག་པོ་ཡོད་ད། བསམ་གྲུབ་སྟོབས་ལ་བརྩམས་ཆོས་ཞིག་ར། འདུག་འདུག་འདུག་དེབ་འདི་ངས་ཐེངས་མ་མང་པོ་ཀློག་མྱོང་ཡོད། ཅེས་དེབ་འདི་ནང་ལོགས་ལ་ཅིག་དངོས་གནས་པཎ་ཆེན་རིན་པོ་ཆེ་བོད་མི་རིགས་ཐོག་ལ་དཀའ་ལས་ག་འདྲ་བྱུང་ཡོད་མེད་ར། ཁོང་གིས་ད་ཅིག་བློས་གཏོང་ག་ཚོད་བཏང་ཡོད་མེད། གལ་སྲིད་པཎ་ཆེན་རིན་པོ་ཆེ་ལགས་ཀྱི་མེད་པ་ཡིན་ན་ང་ཚོ་དངོས་གནས་བོད་ནང་གི་ད་ལྟ་སྐད་རིག་གཞུང་ཆོས་ལ་ཡ་ད་དངོས་གནས་དྲང་གནས་དེ་དཀའ་ལས་ཁག་པོ་ཆགས་ཡོད་ར། ད་ཁོང་གིས་ཨ་ནི་དེ་འདྲས་ཀྱི་སྐུ་ལས་བྱུང་ཞིག་དེབ་ཡག་ཤོས་འདྲ་བོ་ཞིག་ད་ང་རང་ཡིན་ད་ལྟ་ཕར་ལ་འདི་མཐོང་སྟེ། ད་དེ་ཚོ་རྣམ་པ་གཟིགས་ད་ར་རྗེས་མ། རེད་རེད། ལས་ནི་ནི་ཧ་གོ་རེད། འདི་ན་ལོ་རྒྱུས་ཡོད་རེད། ཆོས་ཕྱོགས་ཐོག་ནས་ཡོད་རེད། ཡང་དེ་རྒྱལ་རབས་ལོ་རྒྱུས་ཅིག་ཡང་ནི་དཔེ་ཆ་འདྲ་བོ་ད་དེ་འདྲས་ཡོད་ར། ཚང་མ་འདྲ་བོ་ཅིག་ནི། རྒྱལ་བ་རིན་པོ་ཆེ་བཀའ་སློབ་དང་ནི་ཚང་མ་འདྲ་ཞིག་ཚང་དུ་ཡོད་རེད། ད་དེ་ནི་ཕར་འགྲོ་ཡང་ དེ་ནི་ཕར་འགྲོ་ན། ད་ཁོ་ཚོ་ངོ་ཤེས་མཁན་དེ་ཅི་ཡོང་ཟེར། ད། ང་ཚོ་ཡུལ་དུ་ངོ་ཤེས་མཁན་དེ། ད་པང་གདན་དེ་ད་ཆང་ས་རྒྱག་ཡིན་ན། རེད་རེད། ཡིག་ཆ་ཡག་པོ་དངོས་གནས་འདུག་རེད་རེད་རེད། Made in Tibet ར། རེད་རེད། རེད་རེད། ངས་ཛུམ་བཏང་བ། ཨོ་རེད་རེད་རེད། ཡག་པོ་རེད་ཡག་པོ། ཨ་ནི་ཡུམ་ཡུམ། རེད། ཨ་ཙི་དེ། ད་ཅི་ལ་པང་གདན་གཟན་ཤམ་ཐབས་ནས་དུས་ཚོད། ཁོ་སི་ལན་པས། ད་ཅི་གང་འདུག་གཟན་ཤམ་དུས་ཚོད་ད། འདི་ཆུ་བ་ལ་ལྟ་ཡ་ལ་འོ་ར། ཆོ་ག་ཡ་ད་ཤེས་ལ། ད་བོད་པ་ཚང་མ་འདུག་བྱས་ལ། ལགས་སོ། གནད་འགག་ཆེ་ཤོས་ར། གནད་འགག་ཆེ་ཤོས་རེད་རེད། རི་མོ་གཅིག་པོ་ད་ལ་ད། ཡ་ཡིན་ན་དེ་ལ་ཕེབས་ཤིག་ར། རྡ་རམ་ས་ལ། ལགས་སོ། ཏིང་ཏིང་ཆུ་བ་ད་དེ་འདྲ་ཕ་དེ་ཚོང་ཁང་མང་པོ་རེད། ད་ལྟ་ང་ཚོང་ཁང་ད་ག་ལ་སྐོར་ར་རྒྱག་རྒྱག་ལེ་ལེ་ཡོད་ར། རེད་རེད། ཚོང་ཁང་ཧང་སང་མང་པོ་འདི་ལ་ཡོད། དེ་སེ་ལེ། ང་ཚོ་ཡུ་ཊུབ་པ་ཞིག་གི་ནང་ཡ། ད་འདི་ཚོ་འདྲ་བོ་ཡིན་ན་ད་ལྟ་བྱུ་རུ་ད་ཏིང་འདི་བྱེ་ར། བྱུ་རུ། ད་འདི་ཚོ་གྲོ་མ་འདྲ་བོ་ཡིན་ན་ཡང་བོད་ཀྱི་ཐུན་མོང་མ་ཡིན་པའི་གྲོ་མ། གྲོ་མ་ཕྱུ་ར་ཕྱུ་རྒྱབ། ནི་བྱ་རིགས་དེ་ཡིན་ན་ཡང་ཆུ་ཚན་གསུམ་ལ་ཡ་དེ་ཡང་བྱ་རིགས་དེ་སྐད་གྲགས་ཆེ་ཡོད་པས། དེ་ནི་དངོས་གནས་ཡང་ངེས་པར་དུ་སྐྱེ་ཟ་དགོས་ཡ་བྱ་རིགས་ཀྱི་རེད་ད་གོ། ཨོ། བོད་ནས་ཀྱང་བྱ་རིགས་རེད་ད། བོད་ནས་རེད། ཨོ། དེ་ཚང་མ་བོད་ནས་ཀྱང་། ཚང་མ་བོད་ནས་རེད། ཨོ། དེ་གོང་ཚད་དེ་འདི་ཚོ་ར་པྲ་ཡིས། ཨོ་གོང་ཚད་ད་ར་རེད། གོང་ཚད་དེ་བྲིས་ཤོག་དེ་ཚེ། གྲོ་མ་ཉོ་ན་ད་ལོ་གསར་ལ་གྲོ་མ་བཙོང་ཡ་འདུག་ཨ་ནི་ཕྱུ་ར་བཙོང་ཡ་འདུག་ར་ཇི་ཁོ་རང་ཡ་ཡ་ལགས་སོ་ལགས་སོ། ཡ་ཡ། ཨ་ནི་དེ་དེ་ཁྱེད་རྣམ་པ་སང་ཉིན་ཀྲུང་མོ་ར་ཁྱེད་རྣམ་པ། དེ་ས་ཆ་ག་རེད། ཕ་ཡུལ་ག་རེད། ང་ཕ་ཡུལ་གཙང་པ་རེད། གཙང་པ་ནང་ག་ཆོད། གཙང་པ་དབུས་གཙང་། ཨ་ལེ་དབུས་གཙང་། ཨ་ལེ་ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ། ད་ཅི་ཅོ་ཚ་བའི་ཚོང་ཡ་དེ་སི་ད། སི་བྱུ་རུ། ལྕིང་མ་ལ་ལྟ་ཡ་ད། ལྕིང་མ་ལ་ལྟ་ཡ་ཆུ་ཤེལ་འདྲ་བོ་དེ་དམིགས་བསལ་གྱི་དོ་ཤལ་ཡོད་རེད་ང་ལ། གོས་ཆེན། དོ་ཤལ་ཡོད་རེད་བ། མིག་ཤེལ་ལ་ཨ་ལེ་ཡང་ཤེལ་མ། དོ་ཤལ་རེད། དོ་ཤལ་དེ་ད་ག་རེ་ཡིན་ཟེར་ན་ང་རང་ཚོ་ཕྱག་དཔེ་མང་པོ་ཀློག་མཁན་དེ་ཚོ་ཡིན་ན་དེ་བྱེད་ཀྱི་རེད། ཨ་ལེ་ལེ། མིག་ཆུ་ཐོན་མཁན་ཡིན་ན་མིག་ཆུ་དེ་མེད་པ་ཆགས་འགྲོ་གི་རེད། ཨ་ལེ་ལེ། དང་པོ་དང་གཉིས་པ་དེ་ཚ་བ་ཚ་བོ་ཡོད་རེད་བ། ཚ་བ་ཚ་བོ་ལ་མིག་ཤེལ་དེ་མིག་ལ་བརྒྱབ་པ་ཡིན་ན་མིག་གྲང་མོ་བཟོ་གི་རེད། དེ་ག་ནི་བླ་མ་དཔེ་ཆ་ཀློག་མཁན་ཚོ་ལ་དེ་དཔེ་ཡག་པོ་ཡོད་རེད། དོ་ཤལ་དེ་བོད་ནས་ཡོང་གི་རེད་དེ། ཡ་ཡིན། ཤེས་ཀྱི་རེད། ཨོ། ལགས་སོ། དེ་ནས་ཅི་ཅོ་ས་ལེ་ར་ཞིག་ར། ཅི་ཅོ་ཁ་ད་དེ་ཚོང་དུ། རེད་རེད། འབྲེལ་བ་བྱེད་ནི་ར། ཨོ་འབྲེལ་བ་བྱེད་ཞིག་ཞིག་ར་ཚང་མ་ལ། ཨོ། ཨ་ནི་མར་ཀེཊ་མང་པོ་རེད་ད། དེ་མང་པོ་ཨོ། འདི་སུ་མ་སོང་མ་ར། འདི་རེད་ཁ་ཤས་ཕ་ཕ་དོ། ཨོ། ཁྱེད་རྣམ་པ་འདི་ལི་ར་ནི་ཧ་གོ་རེད། ང་ཚོ་རེད་རེད། མདོར་བསྡུས་དུ་སྟོན་དགོས་རེད་ཡ། རེད་རེད། ཨ་ཁྱེད་རྣམ་པ་སླེབས་ན་ཅི་ནས་འདི་ལ་ད་ཕྲེང་མ་ད་བོད་ཅ་ལག་ཚང་མ་བཙོང་ཡ་རེད། སྣ་ཁ་འཛོམས་པོ་དེ་ཡ། རེད། ཨ་ཕྲེང་མ་སྤུན་ཟླ། སྤུན་ཟླ་ཁོ་རང་ཚོ་ཡ་བལ་པོ་རང་བཟོ་རྒྱུ་རེད་ད། ཨ་ལེ་བལ་ཡུལ་སྤུན་ཟླ་ཞིག་རང་ཚང་མ་ཡ། བལ་པོ་རང་གི་སྤུན་ཟླ་བཟོ་རྒྱུ། ཨོ། རེད། ཨ་ལེ་འདི་ཚང་མ་ཧ་རེད། སྐུ་ག་ནས་ག་འདྲ། ཨོ་བཅོམ་ལྡན་འདས་ད་ཧ་རེད་ཚང་མ་རེད་རེད། འཇམ་པའི་དབྱངས་དང་ཚང་མ། འཇམ་པའི་དབྱངས་ཆེ་གུ་རུ་རིན་པོ་ཆེ་ཆེ་མང་ཆེ་འགྲོ་ས། སྐུ་འདྲ་ནམ་རྒྱུན་ནས་ང་ཚོ་ཀྱི་ད་དགོས་མཁོ་ཆེ་ཀྱི་ཡོད་ར། ཆ་ཚང་འགྲོ་ད་ཧང་ཡོད་རེད་ཁོ་ཚོ་ཡོད། ཨ་ནི་སྐུ་འདྲ་ཧང་སང་ཡོད། ཚེ་དཔག་མེད། ཨ་ནི་ལགས་ལགས། འདི་ཆུང་ཆུང་བ་ན་ཆུང་ཆུང་འདུག་མི་ལ་རས་པ། མི་ལ་རས་པ་ཆུང་ཆུང་། འདི་གུ་རུ་རིན་པོ་ཆེ། གུ་རུ་རིན་པོ་ཆེ། འདི་སྐུ་ཚང་མ་ཁ་ཁ་ཡིན་ཟེར། ཨོ་སྐུ་ཁ་ཁ། ཨ་ནི་ལགས། ཨོ་བལ་པོ་རང་ཁྱེར་འོང་རྒྱུ་རེད་ད། ལོ་རྟག་པར་ཁོ་རང་ཚོ་ཡང་ཚོང་རྒྱག་ནས་ཡོང་གི་ཡོད་རེད། འདི་བུམ་པ་བཙོང་ཡ། ཨོ། ད་ཞིག་བུམ་པ་དགོས་ངེས་ན་ཡ། རེད། བུམ་པ་ཁ་དེ། འདི་འགྲོ་ཞིག་ད་ཁྱེད་ལ་མ་རེད། རེད། འདི་ཀུ་ཤུ་ལབ་མ་རེད། ཀུ་ཤུ། དེ་ཚོ་ཀོ་ཤི་དང་ད་ཡང་བྱུ་རུ་ད་དེ་ཚེ་ཆེ་བ། ཨོ། དེ་ཚོ་མང་ཆེ་ཀྱི་ད་ཧི་མ་ལ་རི་རྒྱུད་དེ་ཚོ་དཔེ་མི་སྲིད་དགའ་བོ་བྱེད་ཀྱི་འདུག་ཨ་ལེ་ལེ། ཁོ་ཚོ་ལ་ནི་ལོ་རྟག་པར་ཁོ་ཚོ་མང་པོ་ཅིག་ཉོ་སྐེ་ལ་བཏགས་ཁྱེར་འགྲོ་ད། དེ་འདྲས་ཅིག་ཁྱེར་འགྲོ་ད། ཨ་ལེ་ལེ། བཙོང་མཁན་མང་པོ་ཡོད་རེད་ད་ང་ཚོ་དེ་ནས་ཡོད་ར། ཨོ་བཙོང་མཁན་ད་དཔེ་མང་པོ། ཨོ། མ་འདྲ་མ་འདྲ། ད་དེ་ནི་ཕ་གཞན་འདི་ལ་མ་འདྲ་མ་འདྲ་བཙོང་རེད་རེད། མང་ཆེ་ད་འདྲ་བོ་འདྲ་བོ་རེད་ད། དེ་རེད། རེད། འདི་ག་བོ་རེད་ད། དོལ་པོ་ནི་རེད་ཁོ་ཚོ་ར། ཨ་ལེ་ཕ་ཡི་དོལ་པོ་རེད། ཨོ་དོལ་པོ་རང་ནི། ཨ་ལེ་ཡ་ཡ། ནི་པཱ་ལགས་ཁོ་རང་ཡིན་ན་ཡང་ཅིག་ཁོ་རང་ཚོ་ནམ་རྒྱུན་ང་ཚོ་ཡི་གེ་མ་ཎི་ཡི་གེ་ལག་ཤེས་ཡོད་ར། མ་ཎི་རྡོ་གོ་ལ་མ་ཎི་བརྐོ་ཡ་ཡོད་ར། ཨ་ལེ་ལོ། རྡོ་མ་ཎི་བརྐོ་ཡ་དེ་ཁོ་རང་ཚོ་བྱེད་ཡོད་ར་ད། ཨ་ལེ་ལེ། ད་ལྟ་ད་ཁོ་ཚོ་ད་ཅིག་གྲ་སྒྲིག་རེ་མཐོང་རྡོ་ཚོ་ལས་མེད་ཁྱེད་རང་དེ་འདི་ལ་འདུག་ཨ་ལེ་ཅིག་སྐོར་འདི་ཆུ། ཨོ། ཨ་ལེ་བརྐོས་རྒྱག་རྒྱུ་ར། ཨོ། འདི་དེ་ར་ཁྱེད། རྡོ་གི་ལག་ཤེས་དེ་ད་དམིགས་བསལ་ག་ལ་ནི་ད་སྔོན་མ་འདྲ་བོ་ཡིན་ན་ནི་བོད་རང་གི་ཡོད་ར། བོད་བཙན་པོ་སྐབས་སུ་ནས་བྱས་ནས་ད་ཅིག་རྡོ་ནང་ན་གི་ཅིག་ལོ་རྒྱུས་དེ་ཚང་མ་བརྐོ་ཡ་བྱས། དེ་ནི་མར་དར་འོང་ནང་ཆོས་དར་སླེབས་འོང་དུས་ཨ་ནི་མ་ཎི་ཚོ་ཚོ་བརྐོ་ནི་ཅིག་ད་ཧི་མ་ལ་རི་རྒྱུད་དེ་བོད་ཀྱི་མངའ་འོག་འགྲོ་མྱོང་མཁན་གྱི་བོད་ཀྱི་སྔོན་མ་རྒྱལ་ཁབ་སྟོབས་ཆེ་བའི་སྐབས་སུ་ཡོད་ར། ད་སུམ་ཆ་གཉིས་དབང་བསྡུས་ལ་ཡ་ཅིག་ང་ཚོ་དུས་ཚོད་སྐབས་སུ་ལ་ཅིག་དབང་བསྡུས་པའི་སྐབས་སུ་ལ་ད་ཅིག་རྡོ་བརྐོས་བྱས་ཡོད་དུས་སུ་ང་ཚོ་ག་ལ་གང་འཚམ་མང་པོ་ཞིག་མཐོང་། དེའི་ཁར་གཏོང་བོད་ཀྱི་ད་ཅིག་རང་གི་ད་ལག་རྩལ་ཅིག་ཡིན་པ་ཅིག་ཧ་གོ་འདྲ་ཡ་ཆོ་ར། འོ་དེ་འདྲ་ཆགས་དགོས་ས། དེ་ཚོ་མེ་ལོང་ར། འོ་དེ་ཚོ་མེ་ལོང་རེད། ཁོ་ཚོ་བཟོ་རྒྱུ། མེ་ལོང་། ཚོ་མང་ཆེ་ལག་པ་རང་རྡུང་རྒྱུ་བཟོ་རྒྱུ་རེད། རྒྱ་མི་བཟོ་རྒྱུ་མ་རེད་དེ་ཚོ། གའུ་རེད། ཁོ་རང་ཚོ་རང་གི་བཟོ་རྒྱུ། དེ་གའུ་ར་གའུ་ཆེ་ཆུང་། གའུ་རེད་གའུ་རེད། གའུ་ལ་རེད། ཡང་འཁོར་ཏོ་ལ་རེད། ད་མན་ཛ་དེ་འདྲ་ཞིག་ཡོད་ར། དེ་པ་ལ་རེད། ཁོ་རང་རེད་ད། འདི་ཚང་མ་ཁོ་བ་ཇི་ར་ཅ་ལ། རེད་རེད་ཁོ་ཆེ། པ་ལ། ངས་ཕྱི་ནས་དེབ་འདི་ཚང་མ་ཁོ་རང་ལ་ཇི་འདྲ་ཆ་ཅི་ཆོག་ཁོ་རང་ད་ཁོ་ཡུ་ཊུབ་པར་ཞིག་རེད། ནི་ཁྱོད་ཏེས་ཀྱི་དོ་དགོས་ཡ་འདྲ་ཚོ་ཅིག་སྐར་མ་ཁ་ཤས་ཤིག་ལ། ལགས་སོ། ད་འདི་ཚོ་ཚང་མ་བལ་ཡུལ་ནས་སོ་སོ་རིག་པ་བཏོན་ནས་དེ་འདྲ་བཟོས་ཀྱང་རེད། ཌི་ཛའིན་འདྲ་མི་འདྲ་གསར་བ་འདྲ་བོ་དེ་འདྲ་བཟོས་རེད། 1200། འདི་ལ་སླེབས་ནས་ལོ་11་ཙམ་འགྲོ་སོང་། ལགས་སོ། འགོ་བཙུགས་ནས་རེད། ས་འདི་ཁྲོམ་ས་འགོ་བཙུགས་དུས་སྒང་ལ་ཡོད་རེད། 1200། ལ་འདི་ཚོ་ལིང་ཤང་རེད། ལིང་ཤང་རྟ་ལ་རྒྱག་ཡ་ཡོད། རྟ་འདི་བྲང་ཁར་རྒྱག་ཡ་ལིང་ཤང་། 1200། ལ། 1200། འདི་ཚོ་གའུ་བྱས། ཀམ་ནི་ཡོད་ཡག་པོ་ཡོད་ད། ལགས་སོ། དེ། ཨོལ་མོང་ལ། མ་ཎི་ལ་སྐོར་བྱས། ང་ཚོ་རོགས་པ་གཅིག་དགོས་ལ། ཨ་ལེ་ལེ་ལེ། ཁོ་པར་བཏང་ཡིན་པ། ཡ་ཡ་ཡ། ཅི་ལྟར་བྱེད་རོགས། ཡ་ཡ་ཡ། མ་རེད། ད་རེད་ཟེར། ད་རེད་ཟེར་ལེ་ཟེར། འདི་ག་ནས་རེད་ཅི་ཅི། ཏེས་ལེ་ཅི་ཅི། ཡུ་ཊུབ་པར་ཞིག་གི་དང་། ཅི་ཅི་ག་ནས་ཕ་ཡི། ས་ཆ་ག་ནས། ཅི་ཅི། ཨོ། དེ་ལེ་ས་ག་ནས་ས་ཆ། ས་ཆ་ག་ནས་ཡིན། ང་ལ་དྭགས་ནས་ཚུར་བསྡད་ལ། ལ་དྭགས། ཅི་ཅི་ལ་ཅ་ལ། ལ་དྭགས་བསོད་ནམས་གླིང་། ལེས་ལེས། ང་ཚོ་གུང་ཁ་སྡེ་པ་ལ་གནས་སྐོར་དང་མཉམ་དུ། ལེས་ལེས། ཅི་ཅི་ཅ་ལ་དེ་ཚོ་ར། ཕྱེ་མ་དང་། ཨ་ལེ་ལེ་གཉིས་ཡོད་རེད་དུམ་ཚ། ཨ་ལེ། དེ་ཚང་མ་ཚང་ཡོད་རེད། མོ་ཏི་འདྲ་བོ་དེ་འདྲ་བྱས་ནི། ཕྱེ་མ་བྱུ་རུ། ད་དེ་འདྲ་རོ་བཙོང་ན་གོ་ཡ་ལ། ཨ་ལེ་ལེས་ལེས། ཡ་ཡ་ཐུགས་རྗེ་གནང་། ཅི་ཅི་ལ་དེ་ཡང་འདི་དུ་ཚང་ཡོད་ཅ་ལ། འདི་ཕེ་ཞུ་ར་ཅི་ཅི་ལ། ཅ་ལ་ལ་སི་ཁ། ཧེ་ལོ། འདི་ལ་ཡང་འདི་ཚོ་འདྲ་བོ། One YouTuber is coming. སྦྱིན་བདག་ཁ་ཁ་རེད། དེ། Any want to you say? ཁ་རེ་ཞིག་དེ། དེ་མ་ད་སྟོན་བྱ་ར། ད་ང་ཚོ་གི་ཚོགས་པ་ཡི་དེ་རེད། པོ་སི་ཊར་རེད་ད། པོ་སི་ཊར་རེད། ཨ་ནི། ལགས་ལགས། དེ་འདྲ་ཡིན་ན་ཁོ་རང་ཚོ་ཡང་རེད་རེད་གཅིག་པ་རེད། ཁོ་ཚོ་གི་བལ་ཡུལ་རང་ཁྱོང་ཡིན་ཅ་ལག་ད་ཚང་མ། ཨ་ནི་ལགས་ལགས། ད་འདི་དགོན་པ་ལ་དགོས་ཡ་གི་ཅ་ལག་རེད་ཤག་ཨོ་དགོན་པ་ལ། སྡུག་བསྔལ་དེ་ཚང་མ་འདུག་རེད། རེད་རེད། རོལ་མོ་ལ་རོལ་མོ། རེད་རེད། ངས་ཕྲེང་བ་བྱས་ནི་ཚང་མ་ཚང་། བྱས། མང་ཆེ་ད་ཕྲེང་བ་དེ་ཚོ་རེད། དེ་ཚོ་མང་པོ་ཕྲེང་བ་འོ་ཕྲེང་བ་ཤུགས་ཆེན་པོ་ཡོད་རེད། ཨ་ནི། མ་འདི་འདི་ཅི་འདྲ་ཡིན་པས། ཀུ་ཅི། ཀུ་ཅི་གདན་ཅི་འདྲ། ཨ་ལེ་གྲུམ་ཙེ་དེ་གཅིག་གྲུམ་ཙེ་གཅིག་གདན་གྱི་འདྲ། གཞན་པ་ཚང་མ་འདྲ་བོ་རེད། ཅ་ལག་འདྲ་བོ་འདྲ་རེད་འདྲ། འདི་ཡར་འགྲོ་ཤེས་མེད། འདི་ཡར་འགྲོ་ཤེས། དེ་འདི་ལ་ཡང་ཚོང་ད་ངས་མང་པོ་ཞིག་དེ་ལ་ཤེས་ཤེས་ཤེས། སྙིང་པོ་དེ་ག་ཚོད་རེད། གཅིག་དེ་ལ་450། ཡ་ལོ་ཟན། ངས་དེ་ད་དེ་རིང་གྲུམ་ཙེ་ཞིག་བསྟན་པ་ལ་ཁྱེད་རྣམས། ཡུ་ཊུབ་པར་ཞིག་ཁྲིད་ཡོད་ད། དེ་ཡང་གྲུམ་ཙེ་དཔེ་ཡག་པོ་འདུག་ད། གྲུམ་ཙེ་དེ་ག་འདྲ་ཡིན་མིན་ངོ་སྤྲོད་བྱེད་ད། གྲུམ་ཙེ་ག་འདྲ་ཡིན་ངོ་སྤྲོད་བྱེད་ད། བཀྲ་ཤིས་བདེ་ལེགས་ཅོ་ཅོ། ཅོ་ཅོ་ག་ནས། གྲུམ་ཙེ་ག་འདྲ་ཡིན་མིན་ངོ་སྤྲོད་བྱེད་ད། ག་འདྲ་ག་འདྲ་ཡིན་མིན། གྲུམ་ཙེ་ག་ནས་ཁྱེར་ཡིན་པའི་དུས་སོང་། གྲུམ་ཙེ་འདི་ལ་དྭགས། ཅོ་ཅོ་ལ་དྭགས་རེད། ལགས་སོ། ལ་དྭགས་ཀྱི་བོད་པ། ལ་དྭགས་ཀྱི་བོད་པ་རེད། འདི་ཚང་མ་ལ་དྭགས་ནས་ཁྱེར་ཡོད་རེད་གྲུམ་ཙེ། རེད། གྲུམ་ཙེ། ལག་པ་དག་རྒྱུ། ནི་སའི་ཛི་ཆེན་པོ་དང་ཆེ་ཆུང་ཚང་མ་ཡོད་ར། ཁ་ཤས། ཆེ་ཆུང་ལ་ད་འདི་བེ་ཌི་སའི་ཛི་མ་ཤོད་མ། 3x6། 3x6། ཨ་ལེ་བེ་ཌི་གི་སིང་གལ་བེ་ཌི་རེད་ར། ཆེ་དེ་ཡོད་མ་ར། ཚང་མ་ཆུང་བ་དེ་ར། ཨ་ལེ་ཡ་ཡ། རེད། གྲུམ་ཙེ་ཨང་ཚང་ཡང་། ཡ་ཡ་དེ་བཞིན། ངོ་མ་འདི་ལ་ཅིག་བསྟན་པས། ཏོག་ཏེ་མ་འདྲ་མ་འདྲ་ཏོག་ཚང་མ་གཞན་པ་ཚང་མ་འདྲ་བོ་འདྲ་བོ་ཆགས་རེད། འདྲ་བོ་འདྲ་བོ་རེད་ཤག་འདི་ལ་བི་དེ་ཀོཊ་དང་ཇེ་ཀེཊ་ཚོང་ཡ་དེ་ནོར་ཕེ་སི་དང་འདི་ཚོ་ཡོད། ང་ཚོ་ལ་ཚོང་འདུག་འདི་དེ་ལ་གྲྭ་པ་ཨ་ནི་གོན་གོན་ཅི་ལ་འོ་རེད། ཨ་ནི་འདི་ལ་འགྲོ་དེ་ལ་ མང་ཆེ་ལ་ཁྱོད་ནི་ པགས་ཟ་འདུག་ཨོ། པགས་ཟ། འདི་ནམ་འཇམ་ཡིན་འདུག་ང་ཚོ་ཇུ་ལེ་རེད་མ་ཚོང་མ་ལབ་རེད། ཧ། ཚང་མ་ང་ཚོ་ད་རྒྱུས་ལོན་ཡོད་ར། ཨ་ལས་རྒྱུས་ལོན། ཨ་ལས་ཡང་། ཨ་ཅེ་ལ་རྒྱུས་ལོན་ཅིག་རེད་ཤག་འདི་ལ་བའི་ཇོ་ལ། ཇོ་ལ་འདྲ་མི་འདྲ་ར། འདྲ་མི་འདྲ་བའི་ངོ་ཨ་ནི་ཁྲའོ་པའི་མི་རྒྱ་ད་ཚང་མ་ལ་འདུག་འདི་ཧའི་ནི་འདུག་ཡ། འདི་ག་རེ་ཞིག་འོན་ཇུ་མ་རེད། པང་གདན་རེད། འདི་ཚོ་འོན་ཇུ་རེད། ཨ་ལས་འོན་ཇུ་ཀྲབ་ཀྲབ་རེད་ར། འོན་ཇུ་ཀྲབ་ཀྲབ་ཡང་། དབྱར་ཁ་ལ་གོན་ཡག་ཤེས་རེད་འཁྲབ་ཚེ། ཨ་ལས་དེ་ཙག་ཙག་སྒོར་གཞས་མང་པོ་རེད། རེད་རེད་ད། འདི་ཚོ་ཡང་ད་ཚོད་ཆེན་པོ་འདུག་རེད་རེད། སྒོར་གཞས་འདི་ཚོ། གོ་ཟུར་འོན་ཇུ་དང་ཕྱུ་པ་དང་འདི་ཚོ་ལ། འདི་ལ་ད་ཚང་མ་ཆོ་ག་ག་ཅིག་རེད་ཤག་ལ་ཡོད། ཆོ་ག་ལ་ཆོ་ག་ཅིག་ལ་དྲིལ་བུ་རྡོ་རྗེ་ནི། དེ། འདི་བྱེད་ཉེ་ལ་རེད་ད། འདི་ག་ནས་ཁྱེར་འོང་རྒྱུ། ལགས་སི་ད། ཨ་ཅེ་ལྡེ་ར་ལྡུན་རེད། ཨ་ལེ། གླིང་ཚང་ཁྱེར་འོང་རྒྱུ་ར། ཨོ་གླིང་ཚང་གླིང་ཚང་གཞིས་ཆགས། ཨོ། ཨ་ལེ། གླིང་ཚང་གཞིས་ཆགས་ལ་དེ་ཡང་དེ། གླིང་ཚང་གཞིས་ཆགས་ལ་ད་ལྟ་བཙན་བྱོལ་ནང་ལོགས་ཡང་ཅིག་ཁ་ལ་ན་ཡང་ཅིག་ལག་ཤེས་ཀྱི་ཅིག་ཡོད་ར། འདི་བཟོ་ཡ་དེ་མང་ཆེ་ཅིག་ཡང་ཁོ་རང་ཚོ་རང་གིས་བཟོ་གི་ཡོད་ད། ཁོ་རང་ཚོ་གི་བཟོ་རྒྱུ་ཅིག་ད་ཅིག་བོད་ཀྱི་རིག་གནས་རང་གི་ད། དབུ་མ་ནི་ང་ཚོ་གི་རྒྱུན་འཛིན་བྱེད་ཡོང་གི་ཡོད་ར། བཙན་བྱོལ་ནི་ད་བཙན་བྱོལ་ལ་ཡང་རིག་གནས་མང་པོ་ཞིག་ང་ཚོ་ད་བརླག་འགྲོ་ཡོད་ར། ཡིན་ན་གླིང་ཚང་གཞིས་ཆགས་ལ་མང་ཆེ་ཞིག་ད་མུ་མཐུད་ནས་བཟོ་བསྡད་ཡོད་རེད། སྤྱི་ཚོགས་ནང་ལ་གི་འཛིན་རྒྱུ་པ་ལབ་ན་ད་ཅིག་ཀ་སི་ཊོ་མར་དེ་ཚོ་ཡང་འཛིན་རྒྱུ་ག་ལ་གང་འཚམ་ཡོད་ཉེ་ཆགས་བསྡད་ཡོད་ལ། དྲིལ་བུ་ད་སོ་སོ་དཔེ་སྐད་གྲགས་ཡོད་ད། དྲིལ་བུ་ངས་ཕུལ་དང་། ད་དེ་ར། ནི་ཁོ་རང་ཚོ་ད་ལྟ་དེ། འུ་ཚོ་ཞུགས་ཡོད་དོ། ང་ཚོ་ཡི་ལོ་གསར་བྱ་དང་བྱ་དང་ནི་ཅིག་ཅོག་ཙེ་དང་ཚང་མ་ཡོད། དེ་ཚོ་ད་ཚོད་ཆེན་པོ་འདུག་དེ་ཡང་ཕྱི་རྒྱལ་ཁག་དང་དེ་ཚོ་ཡོད། བྱས་ཙང་ལ་ཡིན་ད་བོད་པ་གི་ཡང་སྙིང་རྗེ་ཡོད་ར། རེད་རེད། ལོ་གསར་དུ་སྙིང་རྗེ་མཐོང་ད། དཔེ་སྙིང་རྗེ་ཡོད་ད་བོད་པ་གི་ཅིག་ནང་དུ་ཅིག་སྙིང་རྗེ་པོ་ཆགས་འགྲོ་ར་ང་ཚོ། འདི་མ་རེད། ཕྱེ་མ། ཕྱེ་མ་བྱ་ད་ང་ཚོ་ལོ་གསར་དང་ནི་ཆང་ས་བྱ་འདྲ་བོ་ད་དེ་སྐབས་སུ་ཡང་། འདུག་འདུག་འདུག་ཕྱེ་མ་སའི་ཛི་ཆེ་ཆུང་ཚང་མ་ར་ཡོད། ཨོ་སའི་ཛི་ཚང་མ་ཡོད། འདི་གྲོགས་ཟེར་ར། རེད་རེད་གྲོགས་ཟེར་ད། བོད་ག་ཅི་ལུགས་སུ། ཨ་ནི་ད་དེ་ནི་མ་ག་རེ་ཞིག་ད་དེ་ནི་ཚང་མ་འདྲ་བོ་འདྲ་བོ་ཞིག་བཟོ་ད་ད་དེ་བཟོ་བཞིན་པ་འདྲ་བོ་རེད་ད། ད་ཁ་ཤས་སླེབས་རེད་མོ་ད་ད་བཟོ་བཞིན་པ་འདྲ་བོ་ཆགས་རེད་ད་ད་ཡོད་ན། ཁ་ཤས་ད་དེ་ན་སླེབས་མི་འདུག་ད་ནི་གསར་པ་ཡིན་ཟེར། ད་སླེབས་རྒྱུ་རེད། འདི་ལ། ཡ་འདི་ལ་དེ་མང་པོ་ཅིག་འདུག་ད། འདི་ཚོ་ད་ཚང་མ་འདྲ་བོ་འདྲ་བོ་རེད་ཤག་གཟན་ཤམ་ཐབས་དང་ནི་ཧུ་ཌི་དང་། ད་དེ་ཞྭ་མོ་བཟོ་ཡས་འདུག་ནི་དྲིལ་བུ། དྲིལ་བུ་བཟོ་ཡས་འདུག་དེ། དྲིལ་བུ་བཟོ་ཡས། འདྲ་བོ་འདྲ་བོ་རེད་ཤག་དྲིལ་བུ་བཟོ་ཡས། གླིང་ཚང་གི་ཡོང་རྒྱུ་རེད་དྲིལ་བུ་དེ་ར། གླིང་ཚང་རེད། གླིང་ཚང་གི་ཡོང་རྒྱུ་ཁོ་ཚོ། གླིང་ཚང་ད་ཅི་དེ་མ་རེད་གཅིག་པ་རེད། ཨོ་ད་གཅིག་པ་ར་ཁོ་ཚོ་ཡང་། ཨ་ལེ་ལེ། ལགས་སོ། ཅ་ལག་ཁྱི་ས་ཡོད་ར་ད། གླིང་ཚང་རང་གི་བཟོ་རྒྱུ་ཁྱི་ཡོང་རྒྱུ། ཨ་ལེ་ཨོ། ཨ་ལེ་ཁོ་གང་དེ་བྱས་དེ། ཨོ་དེ་རེད་རེད། མ་ན་མ་ཨ་ལེ་ཀོན་ཊེག་ནམ་བར་དེ་ཚང་མ་བྱས་ཤག་ཨོ་ཀོན་ཊེག་ནམ་བར་དེ་འབྲེལ་བ་བྱས་ན། འབྲེལ་བ་བྱས་ན། རེད་རེད། རེད་ནང་སྲིད། ང་ཚོ་ས་ཁོ་ཚོ་ཚོང་རྒྱག་དེ་ད། ཁོ་ཚོ་ཡང་དུག་ལོག་ཡོད། དེ་ལ་ཡང་རྒྱ་གར་ཁ་ཤས་ཤིག་ཀ་སི་ཊོ་མར། བུ་མོ་ད་ག་ལེ། དེ་ཨ་ཅག་མ་ས་ནོར་ཕེ་སི་ཀོ་ཊི་དང་ནི་མང་པོ་ཚོང་ཡ་འདུག་དེ་ཇོ་ལ་དང་ཚང་མ་ཚོང་ཡ་འདུག་འོན་དེ་ལ་བི་ཕེ་ཤོ་ཚང་མ། མར་ཀེ་ཊི་ཧང་སང་ཆེན་པོ་འདུག་མར་ཀེ་ཊི་ནང་ལོགས་ད་ལྟ་མི་ཁ་ཤས་ད་ལྟ་བལ་ཡུལ་དང་བོད་ནས་ཅ་ལག་བཏང་འོང་ན་དེ་ལམ་ཁ་འགོར་བསྡད་ཀྱི་འདུག་ཨ་ལེ་འོ་དེ་ཡིན་ས་ར། ད་ཕལ་ཆེར་ཉི་མ་བཞི་ལྔ་ནང་ལོགས་ལ་ཚང་མ་རོ་ཚར་འགྲོ་ད་ལྟ་ཡོད། ཨ་ལེ་ལེ། དེ་ཞེ་ཡང་ཅ་ལག་བཏང་ཡང་དེ་དུས་ཚོད་འགྲོ་བཞག་གི་འདུག་ལ། འགྲོ་བཞག་གི་ཡོད་ད། ཡ་ཡ་ད་ང་ཚོ་ད་མང་ཆེ་ད་ད་སྐོར་ར་རྒྱག་ཚར་ད། ཨ་ནི་དཀྱིལ་མ་ལ་དཔེ་མང་པོ་འདུག་ཟུར་ཟུར་ལ་མཐའ་ལ་དཔེ་མང་པོ་འདུག་རེད་རེད། ཨ་ནི་ག་ནས་འགྲོ་འགྲོ་རེད་དེ་ནས་འགྲོ་ན་འགྲིག་ཤག་ད་འདི་རེད་ད་ང་ཚོ་ཡོང་ཡ་འགྱོ་ར། ལས་ཇོ་ཇོ་ཁ་ན་འདི་འདི་འདི། ཨ་ལེ་འདི་བོ་ཊི་ར། ཨ་ལེ་འདི་ད་ན། ད་ག་འདྲ་ག་འདྲ་ཡོང་དགོས་མེད་ཤེས་ར། ག་ཚོད་རྡོ་རྗེ་གདན་སླེབས་ཡིན་ན། ཨ་ལེ་ད་རྡོ་རྗེ་གདན་སླེབས་ན་འདི་ཁྱེད་རྣམ་པ་ད་ད་ར་མིང་རྡོར་གདན་བོད་རིགས་ཚོང་འབྲེལ་མཐུན་ཚོགས་ཀྱི་ཁྲོམ་ར་ལ་ད། ཨ་ནི་འདི་ལ་ད་ནི་ལོ་ཀེ་ཤན་དང་ཚང་མ་དེ་སྟོན་ཡོད་རེད་ཡ། ས་ཆ་ག་ནས་ག་ནས་སླེབས་དགོས་ཡོད་མེད་དེ་ཚང་མ་ཌི་ཊེལ་དང་བཅས་པ་ཡ་ཚང་མ། ཨ་ནི་ཁྱེད་རྣམ་པ་ད་ཕར་ལ་བེ་ཅིག་སྦྱར་ཆ་སམ་ཚན་ད་ཨོ་ད་རེད་ད་རེད། ང་ཚོ་བོད་པ་ཁྲོམ་ས་ལ་ཆུང་ཆུང་ཞིག་ད་ཕར་ཨོ་ཡ་ནེ་པཱལ་ཁྲོམ་ས་ལ་ཡོད་ར། ཨོ་ནེ་པཱལ་ལ་ཁྲོམ་ས་རེད། འོ་དེ་སྒང་དེ་ལ་བོར་ཅིག་རྒྱག་དོ། རེད་རེད་རེད། འོ་དེ་རེད་རེད་རེད་ད་ད། ངས་ཁ་སང་མཐོང་སོང་དེ་བོར་དེ། ནེ་པ་ལི་མར་ཀེ་ཊི་གི་རྒྱབ་ལོགས་དེ་ལ་ཧྥུ་ཇི་ཡ་གྷི་རིན་ལབ་ནི་རེ་སི་ཊོ་རེན་ཊི། འདུག་འདུག་འདུག་ནི་ཡར་འཛུལ་ནི་མི་ནི་ལག་པ་ལེཕ་སའིཌ་ནས་ཚུར་སླེབས། དེ་སླེབས་སོང་ན་ནི་ཀ་ལ་ཅ་ཀྲ་གྷ་རའུན་ཌི་འདུག་ཨ་ལེ་ཡ་ཡ། ཀ་ལ་ཅ་ཀྲ་གྷ་རའུན་ཌི་ནས་ཡར་ཡར་སླེབས། ཆུ་ཊེང་ཀི་ཆེན་པོ་ཞིག་ཊེང་ཀི་ཆེན་པོ་ཞིག་མཐོང་གི་རེད། འདུག་འདུག་འདུག་འདི་ཨོ་པོ་ཟིཊ་ཁོ་རང་ལ་པུ་ལིས་ཅོག་པུ་ལིས་ཅོག་པུ་ལིས་ཅོག་ད་རང་ལ་ང་ཚོའི་མར་ཀེ་ཊི་རེད། ཨ་ལེ་ཡ་ཡ། ཨོ་ཁེ། ད་ཁྱེད་རྣམ་པ་མཐོང་གི་རེད་བོར་དེ། ཨ་ནི་ཕར་ལ་བེ་ད་ག་རང་ཡོད་རེད་ཡ། རེད་རེད་ད། ཁྱེད་རྣམ་པ་ཧ་གོ་རེད། ས་ཆ་ཧ་མ་གོ་བ་དང་དེ་ཡོད་ན་ཨ་ནི་ང་ཚོ་ཁ་པར་ཨང་གྲངས་དེ་ཡོད་རེད། ལགས་སོ་ལགས་སོ། ཚོགས་གཙོ་དང་ང་ཚོ་གཉིས་ཀྱི་ཡོད་རེད། ཨ་ནི་རྒྱུན་ལས་དེ་ཚང་མ། དེ་ལ་རྒྱུན་ལས་རྣམ་པ་ཚོ་ཁ་པར་ཨང་གྲངས་ཡོད་རེད། ཨ་ནི་འབྲེལ་བ་གནང་དང་རོགས། ཨ་ནི་ཡང་ང་ཚོས་ལམ་སྟོན་ཞུ་ཆོག་རོགས། རེད་རེད་རེད། ཚེ་ཐུབ། འདི་ལ་རེད། ཨོ་ཕིས་ད་རྒྱ་ལོ་ཆུང་ཆུང་ཡོད་རེད། ཨ་ཡ་ཆུང་ཆུང་ཡོད་རེད། ཨ་ཡ་ཡ་ཡ་གད་མོ། ད་ས་ཆ་མེན་ལོ་ཀེ་ཤན་ནང་ད་ད་ལྟ་ད་ག་རང་རེད། རེད་རེད་རེད། ཨོ། འགྲེལ་བཤད་རྒྱག་ས་ད་ག་རང་རེད། ཨ་ནི་རྗེས་ནས་འབད་ངས་ཕྱི་ལོགས་ནས་ཏིས་བསྟན་འོ་ལ། རེད་རེད། ང་ཚོ་མ་ནི་ཡང་རྗེས་འདི་ར་ཏིས་ཏིས་ནི་ཀྱི་མ་ཀྱི་མ་ཏིས་བསྟན་ཏིས་ཆེ་འོ། འདི་ད་ལྟ་བསྟན་ཟེར་ར། རེད། ཨ་ལེ་ལེ་འགྲིག་ཨོ། ཡ་ཡ་ད་ད་ག་རང་རེད། ལ། ཕྱི་ལོགས་གཏོང་བ་ནི་ཁོ་ལ། ཨ་ལེ། ཨ་ལེ་སྟ་རི་ང་། ཨ་འདི་ར། ཨ་ལེ་འདི། ག་འདི་ཡོད་ས་རེད། ཡུ་ཊུབ་ཁྱོད་ཡག་པོ་ཁྱོད་ཧ་གོ་ར། ད་ཕྱི་ལོགས་ལ་ན་ནི་ད་ཅི། ང་ད་ཅི་འདི་ནི་ཚུར་ལེན་ཏིས་སྟོན་ར་ལོ། ཨ་ལེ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 ། ད་ཅི་ནི་ཕ་ནི་ཅི་ནི་ད་པུ་ལིས་ཅོ་ཀི་ད་ད་ལྟ་དེ་ད་ར། རེད་རེད་རེད། འདི་ལ་ཨོ་ཊོ་སི་ཊེན་ཌ་ཚང་མ་ཊེག་སི་པར་ཀིང་རེད་རེད། ཨོ་ཊོ་པར་ཀིང་བྱས། ད་འདི་ནང་ལོགས་མེབ་འགྲོ་ཅི་སྟོན་ཟེར་འདི་ད་ག་ལ་པུ་ལིས་ཅོ་ཀི་ཕར་འགྲོ། འདུག་འདུག་འདུག་ཕ་ནི་ཚུར་ལེན་ནས་འགྲོ་གི་རེད། ནི་མཆོད་རྟེན་ནི་སྐོར་ནས་འགྲོ། མཆོད་རྟེན་ནི་སྐོར་ནས་རྒྱབ་ལོགས་ཚུར་ལེན་ནས་ཡང་རེད། དེ་ཚོ་འདི་ཤོར་ཀ་ལ་བ་ཐག་ཉེ་བོ་འགྲོ་ཅི་ཡོད། རེད་རེད། འདི་ནས་སྟོན་བ་ཡིན་ན་ད་ག་རང་ད་གེ་ཊི་མེན་ཁ་བྱང་ད་ག་རང་ཆགས་དགོས་ཟེར། མེན་ད་ག་རང་རེད། དེ་རྡོ་རྗེ་གདན་བོད་རིགས་སུན་ཏེ་ལ་ད། ཕུན་ཚོགས་ཀྱི་ཁྲོམ་ར། ཕུན་ཚོགས་ཀྱི་ཁྲོམ་ར། དེ་པར་ཧེན་ཌི་ཀྲབ་མར་ཀེཊ་བོདྷ་ག་ཡ། བོདྷ་ག་ཡ། ཨོ་ནི་རྣམ་པ་ཚོ་བོདྷ་ག་ཡ་ལ་ཕེབས་ན་ང་ཚོ་ཡི་མར་ཀེཊ་ལ་ནི་ཕེབས་རོགས་གྱིས། ཅ་ལག་ཚོ་དཔེ་མི་སྲིད་སྣ་ཁ་འཛོམས་པོ་ནི་ཅ་ལག་ཚོ་དཔེ་ཡག་པོ་ཡོད་ད། རྒྱ་བོད་འབྲུག་ཚོ་ག་ས་ག་ལ་ཁྱོན་འོང་ཉོ་རྒྱུ་དཔེ་རྒྱ་གར་ཅ་ལག་ཡག་པོ་ཡོད། རྣམ་པ་ཚོ་ཕེབས་རོགས་གྱིས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཡ་ཡ་ནི། ཡ་ཡ། ང་ཚོ་ནང་ལ་ཅིག་དེ་ལ་ཅིག་འགྲོ། ཨོ་ཁེ། ཨོ། ཅུ་པ་ཏེ་ཤ་མེད་ད། ཨང་ཅི་ཅིག་ས་ད། ཡ་ཡ། ད་དེ་འདི་ལ་ང་ཚོ་རྒྱལ་བ་རིན་པོ་ཆེ་གི་སྐུ་པར་ད་དེ་སི་ད་ར་ཁྱི་ནང་རེད། ཨ་ནི་མང་ཆེ་བརྙན་ཐུང་བཟོས་ཚར་ར་ནི། ཁྱེད་རྣམ་པ་དེ་སླེབས་ནས་ནི་སོ་སོ་སོ་ལྟ་ཡ་ར་ཅ་ལག་ག་རེ་ག་རེ་དགོས་ཡོད་མེད་དེ། ནི་དེ་ལ་ཚང་མ་ར་ཡི་འདུག་ང་ཚོ་ཊི་བེ་ཊན་ད་ཧན་ཌི་ཀྲབ་ལབ་ཡི་འདུག་ར། ད་ཅི་ང་ཊི་བེ་ཊན་རེ་ཕིའུ་ཇི་ལ་ཞིག་དེ་ཏིས་ནོར་ཤག་རེ་ཕིའུ་ཇི་དེ་རེད་མི་འདུག་ཡ། ཊི་བེ་ཊན་ཧན་ཌི་ཀྲབ་མར་ཀེཊ་ལབ་ར་ཁྲོམ་ར། ད་ཧང་སང་ཆེན་པོ་རྡོ་རྗེ་གདན་ནང་ད་འདི་ཆེ་ཤོས་རེད་ལ་མ་རེད་ད་ཁྱད་མི་འདུག་འོ་འདི་ལས་ར་ཨ་ནི་མཉམ་དུ་དེ་ཁྱེད་རྣམ་པ་རྒྱབ་ལ་ལྟ་དུ་ཚང་མ། ད་ཁྲོམ་ཡོད་ནི་ས་ཆ་ག་ག་ས་ནས་ཉེ་རེད་ཤག་འབྲུག་ད་བལ་ཡུལ་ཨ་ནི་རྒྱ་གར་ཧི་མ་ཅལ་དྷ་རམ་ས་ལ་བིར་ཚང་མ་འདུག་ར། ཨ་ནི་ད་ད་ག་རང་ཡིན། ད་དེ་རིང་ངས་ཁྱེད་རྣམ་པ་སྟོན་ས་ཨ་ནི་ལོ་ཀེ་ཤན་ཚོ་ཨ་ནི་དེ་ཁོ་ཚོ་ད་ཅི་མེབ་ནང་སྟོན་ཡོད་རེད། ད་ག་རང་ཞེ་ཚོ་ཡིན། འབྲེལ་བ་བྱས་ན་འགྲིག་ར། ཁ་པར་ནམ་བར་ད་ཚང་མ་དེ་བཞག་བཞག་ར། ཨ་ནི་འོ་འདི་ལ་ཡ་ཡ་ཨ་ནི་དེ་ལོ་ས་དེ་ད་རང་རྣམ་པ་ཨ་ནི་འོ་འདི་སྟོན་བཞག་ཨ་ནི་བཀྲ་ཤིས་རྟགས་བརྒྱད་ལབ་ར། ཨ་ནི་འགྲོ་འགྲོ་ཁྱེད་མ། ད་ཁྱོད་ང་ཚོ་ཐེངས་མ་དང་པོ་རུ་ཆགས་ཡོད། ཨ་ལེ་ཨོ་ང་ཐེངས་མ་དང་པོ། ཁ་སང་ཡང་ཕེབས་ཡིན་ལ་སང་། ཨ་ལེ་ཨོ། སང་ཉིན་རུ་ཆགས་སོང་ནི་དང་པོ་ཆགས་སོང་། ཨ་ལེ་ཁྱེད་མ། མི་སེ་དགའ་བོ་བྱུང་ནི་ང་ཚོ་ལ་ཐུགས་ལ་རྒྱབ་སྐྱོར་བྱེད་ར། ཡ་ཡ་ག་བ། ཁྱེད་རང་ཡང་གི་ད་སབ་སི་ཀ་རའིབ་མང་ཡོང་བ་དང་། ཨ་ལེ་ཡ། མང་ཟེར་གྱི། ད་ང་ཚོ་བོད་པ་ཚོ་ཕར་ཚུར་ཡང་གི་ཁོ། གློག་བརྙན་མང་པོ་ཞིག་སྒོ་བརྒྱབ་ཚར་ཡང་ཡུ་ཊུབ་པར་ཚོ་ཡང་གི་ང་ཚོ་སྤྱི་ཚོགས་ནང་ཕར་ཚུར་རོགས་པ་བྱས་ཡང་གི་རོགས་པ་བྱས་དཔེ་ཡག་པོ་ཐར་ཏེ་ཡོད་པ། ལགས་ལགས་སོ། ད་ལྟ་གི་དུས་རབས་21་གི་དྲ་རྒྱ་དུས་རབས་ཡིན་པ་སོང་ཙང་ཡང་གི་རོགས་པ་བྱས་ར། རེད་རེད། ཡ་ཡ་ཨ་ནི་ཡིན་ད་པ་དུས་ཆེ། ཡ་ཡ། ཨོ་ཡིན་དེ་ཡ་ག་བ་ཐུགས་རྗེ་གནང་། ཨོ་ད་ད་ན་ང་དེ་ལས་ར་ངས་ཁྱེད་རྣམ་པ་ལོ་ཀེ་ཤན་ཅིག་བསྟན་འོང་བསམ་སོང་། ནི་ལོ་ཀེ་ཤན་ད་ལྟ་འདི་ལ་ཡང་ནེ་པཱལ་གྱི་ཅིག་ཁྲོམ་ས་འགྲོ་ཞིག་འདུག་ད་ལྟ་འདི་ལ་ཁྱེད་རྣམ་པ་ཧ་གོ་ཡོད་རྡོ་རྗེ་གདན་སླེབས་མཁན་འགྲོ་ཡིན་ན་འདི་ཚོ་ས་ཆ་འདི་ཚོ་ད་ཧ་གོ་ཡོད། མཆོད་རྟེན་གྱི་འགྲམ་ད་ག་ན་ཡོད་རེད། འདི་ས་ཆ་འདི་ང་ཚོ་འདི་དོ་དགོང་འདི་ཚོ་ས་ལ་ཡོད། ནི་ད་འདི་ལ་ཁོང་རང་ཚོ་ཅིག་བོར་ཌི་སྦྱར་བྱས་ར་བོར་ཌི་དེ་ངས་ཁྱེད་རྣམ་པ་ད་ཅིག་བསྟན་ཡིན། ནི་ཕར་འགྲོ་ར། ངས་བསྟན་འོ་ར་ལོ་ཀེ་ཤན་འདི་ཚོ། དེ་ནང་ཨོ་ཊོ་ཅིག་ནང་འཛུལ་དེ་ར། དེ་ཁོ་རང་ཚོ་ཅིག་བོར་ཌི་དེ་སྦྱར་བཞག་འདུག་དེ་མཐོང་ད། Tibetan Refugee Market། हाँ, पुलिस चौकी पास। वो टिबेटन मार्केट है ना? हाँ? यहाँ पर मार्केट बड़ा सा है ना? हाँ, इधर में है ना। हाँ, हाँ, हाँ। मैं चढ़ा देता हूँ भैया, रुक जाओ। हाँ। ऊपर मैं चढ़ा दूंगा। ठीक है, आप बैठे रहना। बिस्मिल्लाह। हाँ भैया, आप भी चटपटा रहे हो हमको। हाँ, हाँ। वो भैया वाला गाड़ी है। बस, बस। ཨོ་ལིང་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ལྟ་ང་རང་ནང་ལ་ཚུར་སླེབས་ས་ཟིན་ར། ད་ཅི་ང་རང་ཚོ་ཅིག་ད་Tibetan Handicraft Market བོདྷ་ག་ཡ་ལབ་ར། འོ་འདི་ཁྱེད་རྣམ་པ་ལ་ད་དེ་རིང་ཚང་མ་སྟོན། ས་ཆ་དང་ཚང་མ་ཡོད། ས་ཆ་དེ་སི་ཊར་ཊིང་ང་རང་ད་ལྟ་བསྡད་ས་ཞིག་འདུག་དེ་ནས་ཕྱིན་ནས་ཕར་བར་དུ་ཅིག་སྟོན་ཡིན། ཨ་ནི་ཡང་ཕ་ནས་ད་ལྟ་འདི་ལབ་ར། ད་ལྟ་དུང་གོ་ཨ་ཅེ་ཚུགས་ས་ད་ཆུ་ཊེང་ཀི་ཆེན་པོ་ཞིག་འདུག་འདི་ནས་ཚུར་སླེབས་ར། པུ་ལིས་ཅོ་ཀི་འདི་ཚང་མ་ལམ་ཁ་ཚང་མ་ཁྱེད་རྣམ་པ་སྟོན་ཡོད་ར། འདི་ས་ཚང་མ་ལོ་གང་མང་མང་ད་ལྟ་འདི་ཁྲོམ་ར་ཆེན་པོ་འདི་ལ་བོད་པ་ཁྲོམ་ས་འདི་ལ་ཕེབས་རོགས་བྱེད་ལ་ཡ་ར། ས་པོར་ཊི་སྤྲད་རོགས་བྱེད་ལ་ཡ། གཅིག་གཉིས་ནི་ང་རང་ཚོ་ཚང་མ་ད་བོད་རིགས་སྤུན་ཟླ་ཚང་མ་གཅིག་པ་ལ་གཅིག་གཅིག་ལ་རྒྱབ་སྐྱོར་བྱེད་སོ་སོ་ད་གལ་ཆེན་པོ་འདྲ་ཞིག་མཐོང་གི་འདུག་ཡ། ང་རང་ངོས་ནས་ཁྱེད་རྣམ་པ་བས་འདི་ལ་ཕེབས་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་ཅ་ལག་དེ་ཚོ་ཡག་པོ་དཔེ་རག་ཡི་འདུག་ཡ། ད་ཅི་ང་རང་སྐོར་ར་རྒྱག་ཚང་མ་ལྟ་ས་ཡིན། འདི་བརྙན་ཐུང་དང་ཚང་བརྙན་ཐུང་ཚང་མ་འདི་ན་བླུགས་བཞག་ར། ཨ་ནི་བོད་པ་ད་ན་ལོ་གསར་ལ་དགོས་ཅ་ལག་ཚང་མ་འདུག་ཨ་ནི་གྲུམ་ཙེ། ཨ་ནི་ང་ཚོ་བོད་པ་ལ་ཟས་ལབ་པ་ར། ཟས་རིགས་ལབ་པ་ར། གྲོ་མ་ཕྱུ་ར་ཚང་མ་བཙོང་ཡ་འདུག་ད་ད་ལྟ་ལབ་མ་དགོས་ཡ་ཞིག་ར་སྐད་ཆ་མང་པོ་ཆགས་འགྲོ་གི་འདུག་ད་ད་ལྟ་ཕལ་ཆེར་དེ་སྐར་མ་ཨོ་རིང་པོ་ཆགས་ཡོད་རེད་བསམ་གྱི་འདུག་ངའི་བསམ་པ་ཡ། སྐར་མ་30་ལྷག་ཙམ་འགྲོ་སོང་། ཡིན་ནའི་ད་དེ་རིང་ཁྲོམ་ས་ཚང་མ་སྐོར་ར་རྒྱག་ར་ནི་དེ་དུས་ཚོད་མང་པོ་ཆགས་ཙང་ནི་ཁྱེད་རྣམ་པ་ལ་སྐར་མ་མང་པོ་ཆགས་ཡ་ན་ནི་དགོངས་དག་ལབ་ཡ་ར། ཨ་ནི་ད་འདི་བརྙན་ཐུང་འདི་གཟིགས་རོགས་གནང་ནི་ས་པོར་ཊི་བྱེད་རོགས་བྱེད་ལབ་ཡ་ར་ཚང་མ་ལ། འོ་དེ་ལ་ཡ་མཉམ་དུ་ང་རང་ལ་དེ་ད་དེ་རིང་ཁོ་རང་ཚོ་གཏོར་མ་མེད་དེ་བཀྲ་ཤིས་རྟགས་བརྒྱད་ཡ་ཅིག་ད་ཐང་ག་ཅིག་འདུག་ར། ཁོ་རང་ཚོ་ད་ལྟ་འདི་གསར་པ་འགྲོ་རེད་ཤག་འདི་འགྲོ་གཉིས་སྤྲད་སོང་། གཅིག་ཚོགས་གཙོ་ལ་རེད་ཤག་གཅིག་རྒྱུན་ལས་ཁོ་རྣམ་པ་གཉིས་ཀྱིས་ང་ལ་འདི་ཅིག་སྤྲད་སོང་ར། ཨ་ནི་འོ་འདི་ལ་ཡ་ར། ཨ་ནི་ད་དེ་རིང་ང་ཅིག་བརྙན་ཐུང་འདི་ད་ག་རང་མཇུག་བསྡོམས་ཡིན། ཨ་ནི་ཚང་མ་ལོ་ནེག་སི་ཊི་ཝི་ལོག་ནང་མཇལ་ཡོང་། བའི་བའི།